ལ་སེ་ཆེན་ཧོ། ཤ་ཏ་ནི་བཟོ་མ་རེ་བཟོ་གྲོང་ནི་རེ། མ་ལ་སོ་སོ་སེང་སེང་ཙམ་རེད། ཨ་ནི་དོ་དེ་སེང་སེང་སེང་རེད་དོ། སང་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 རེད་དོ། དྲ་ལ་ལོ་རྒྱ་ཐང་གི་ཨ། འདི་ལ་ཀི་འདྲ་རེ་བོ། ཚེ་འདི་སུ་ཉེ་གི་ནི་ཡ་སི་མ་རེད། དང་། དང་། ད་ངས་སོ་མ་རྒྱ་དགུང་ལོ། བྱ་སྙིང་ཡིད་ལ་མེད། བྱ་གི་ཐིག་ལམ་ཕྲ་མོ་ར་ཆིང་མ་ཆད་གོང་དྲག་འདུག་གོ། དེ་དང་འདྲ་བོ་དང་། ཨ་ཅག་ཁ་མ་དྲག་ན་དང་། དང་། དེ་འདྲ་ཤ་ཚ་མོ་ལོང་དེ། ཁྱེད་རེ་དྲ་ཅག་ར་མ་དེ་འདྲ་དེ་ཡག་པོ་འདྲ་འོང་འདྲ། ཡ་ལ་ལ་སྐོར་མི་མང་། ཁྱོད་ད་གཟོད་སྔ་མ་དེ་དགའ་ཐུབ་ཨ་སུ་དགའ་ཐུབ། སུ་རྒྱ། འགྲོ་བཟོ་ལོང་གི་དོ་བ། ད་འོ་སང་འདྲ། ད་དུ་དེ་ཁའི་ཁར་དུ་ལ་ཡིན། ཁའི་ཡ་གི་དུ་ག་སྔ་མ་དེ། སྔ་མ་དུ་ལ། འདི་ཆི་ཟིག་དུ། ཁོ་དབྱིན་ཇི་ཟིག་དེ་ཡང་མེད་ཀྱི་མ། འདི། 机器人没电了 འདི། 合成器了小黄人ད་དེ་ནི་ཚང་མ་དེ་འདའ་འདའ་ཅི་ཅི། འདི། དེ་མི་ཤེས། དེ། དེ་ཚང་མ་ཡང་ཡོད་མ། ད་ལྟ་འདི་ནི་ཡག་རེད་ད། འདི། ནམ་བུ་ནམ། ཨ་ཡ། ཨ་ལ་ཡེ། ཁ་སེ་ར་ག་ང་ Very good. སྨན་སྐོར་ཅི་རེད་དོ། སྨན་སྐོར་འདྲ་འདྲ་ཅི་རེད་དོ་ད་རེད། ཝ་སི། ད། ད། ད་འདྲ། འོ་ད། ད། ད་འདྲ་འོ་ད། ཆ་ལ་ང་ད་ཆ་འདྲ་དེ་ལ་ང་ད་ཡང་གྲང་མོ་ཆ་ར། གྲང་མོ་ཡག་དྲ། མཚེའུ་གྲང་མོ་ཡག་དྲ། མཚེའུ་ཤ་ཚ་གི་དཔེ་རེད་ད། ཐུགས་རྗེ་ཆེ་ཐུགས་རྗེ་ཆེ་དགའ་དགའ་ཐང་ཆེ་ཡག་དྲང་ནི་ཚང་མ་གི་དོ་ཁུར་ཅིག་ཤོག་འདི་རྗེས་མ་སྲས་མོ་སྒྲོལ་མ་ད་ཆ། གླུ་ངག་མང་པོ་ཆེ་མེད་མི་ད་ཀེ་ད་ཆ་ཉི་མ་འོ་ཚ་སེར་པོ་ད་ཕ་ཤི་པག་མ་ཟ་ན་ཚེ་ཤི་ལྟོ་བ་ལྷོང་ལྷོང་ཟེར་ཟེར་ད་དགེ་རྒན་གུར་ཚེ་རིང་གི་ཐོག་ཏུ་རྒྱ་ཡ་ཁྱོ་ཤོག་ཤོག་བཟོ་དེ་དེ་རེད་དེ་ཅི་ཡང་ཡ་ནོ་ཁྲའོ་མ་ཡོང་ན་ནི་བླ་མ་གི་ཁྱོ་རེད་ད། ཡ་ནོ་ཁྲོ་ཟེར་ན། དེ་ངས་ཡ་ནོ་རྒྱག་ཤོག་ཟེར་ནི་དེ་ང་པའི་སེམས་འདྲ་པའི་ཟླ། ཤ་པའི་ཟི་དུམ་པ་ཉི་མ་འོ་ཚ་སྲས་མོ་སྒྲོལ་མ་ཡར་ལ་ཅི་ལོང་། ཉི་མ་འོ་ཚ་གི། གྱོ་རེད། ག་འདི་ལིང་། ད་ག་དེ་འོ་ན་ད་དེ་རིང་ང་རྒྱལ་ཡོད་མ་འགྲོ། ག་གཏོང་ཅག་ཡ་ཡོད་མ་ཡོད་ཡ་སང་སང་ཟེར་ཅོ། ག་ད་ནི་ཚེ་ད་ད། དེ་འདྲ་འདྲ། གནས་སྐབས་དེ་འདྲ། ད་སེ་ག་ར། ད་ད། ཨ་ཡ། ཁྱོད་ལ་ག་འདྲ་ཞིག་རེད། མ་ནི། མ་ནི་མེ་འབར་ཟེར་གོ། སི་ཏི་ཤི་མ་ལེ་ཡ། སི་ཏི་དྲ་མི་རེད་དེ། དེ་ཡོད་མ་ནི། འདི་ཚོ་ལ་འབྲི་མ་ཅི་ཨོང་། ལ་ན་ལ་ཁ་ཤས་ཆུ་ཤི་རེད་གི། ད་ནི་ལ་ཁ་ཤས་ཤི་རེད་གི། མི་ཤེས། དངོས་པོ་མི་ཤེས། ཡ་ཡིན་ན་ཤེས། ཡ་ཡིན་ན་ཤེས། དངོས་པོ་ཤེས་ལ་མི་ཤེས། ཤ་ཚ་ཨ་ཅག་རམ། ད་ཉོ་སོ་འདྲ་རེད་ད། སྐད་འདི་འདྲ་བ་དེ་དེ་ལ་ལ་མི་ཡོང་ལ་མི་སྲིད་ལ་མི་ཤེས་ནི་མ། ཀ་རི་ཙ་སྐད་ཅག་ཅིག་གི་ཀ་རི་ཙ་ཅག་ཅིག་མ་ཀ་རི་ཙ་ཆེ། ནོར་རེད་ན་ཀུན་འདི་ཅི་དེ་ཏག་ཏག་རེད་རེད། ཉི་མ་ཨ་ཚང་སེར་པོ་རེད། ངའི་ཡིད་གཏོང་དེ་ཁྱེད་རེད་རྫོགས་གོ། ངས་གཏོང་གཏོང་ཤེས་རེད། དེ་ཀ་རི་ཙ་གཏོང་ཤེས་རེད་ཀ་རི་ཙ་གཏོང་མི་ཤེས་རེད་དེ་ཁྱེད་རེད་ངས་སློབ་སྦྱོང་མི་ཤེས་རེད། ཨ་འདྲ་ཞིག་ག་རེད་ལ། ཡེ་རེ་གྲི་པོ་བཟང་རེད་ནས་ཉི་མ་རེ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 ་ནས། གྲི་པོ་རེ་རེ་ཟ་དེ་རེ་རེ་ལས་ག། ཁྱེད་འགྲོ་ཨང་། འགྲོ་ཨེ། སི་དུ་མ་ནི་འདྲེ། སི་དུ་མ་ནི་འདྲེ་སོང་ཙེ་ཀུ་ཇོ་རེད་ལ་རེད། སི་དུ་རེ་རེ་ཀའུ་ཙོ་ཙ་དེ་མ་ནོར་དེ་ཕི་རྒྱབ། ཅི་ལ་འདྲ་ཅི་རྗེ་འདྲ་ཅི་དེ་ནི་མ་ནོར་ཙེ། གང་སི་དུ་སི་དུ་ཙེ་འདི་སི་དུ་སི་དུ། སི་དུ་ཤེས་སོང་མ་དྲང་། ཁྱེད་ཡིན་འདི་ཉི་མ་ཙ་སི་མ་ནི་ཡ་ཙེ་མ་ནི་ད་རི་ཙ་རྒྱ་ཉི་མ་ཙ་སི་པོ་རྒྱ་ཡོད་ཡ། མ་ནི་མི་ཤི། 相信相信相信呀。ཡ་ཡིན། ག་ག་ག། སྐད་ཐ་མའི་ཅི་ས་ཞིག་ཟེར་དྲ། སྤྲང་མོ་ཅང་མི་དགོས། ཨོ་མ་ནི། ཧོ་མ་ནི། ཙ་ཟེར་ན་རེ་ས་ཨ་དྲ། ཕ་ཅི་བ་ས་དེ་ཁྱོད་དེ་འདྲ་ཚན་རེད། ཡ། རེད། ཡ། ཧོ་མ་ནི་པ་མི་ཨའི། ཉི་མ་ཨ་ཙང་སེམས་པ་ཏོག་སེ་ཚ་དེ་ཏོག་སེ། མེ་སྐོར་དུ་ཀྲ་ཀྲ་འཛོམས་ཚང་མ་གི་ཐེ་གེ་མ་རྒྱ་ཉི་མ་ཨ་ཙང་སེམས་པོ། རེ་བ་ཨ་ད་དགའ་དགའ་ཐང་གི་རྒྱ་སྐད་གི་ནི་ཤི་བ་ཨ་ད་ཧྲང་གི་དོ་མ་ནི་དུ་དེ་གེ་ལ། སྤྲང་མོ་ད་ལ་ཀྱོ་རི་ད་ཚོ་ཕ་ཅི་ལེན་དུ་ཉི་མ་ཨ་ཙང་སེམས་པོ་མ་འདི་ར་སྤྲང་མོ། འཇང་གི་མ་ཕ་གི་ཤི། ཨོ་ཡང་མ་རེད་ཨོ་ད། ང་དེ་ད་ཨོ་མེ་སྐོར་དུ་ཀྲ་ཀྲ་རེད་ཟེར། ཁྱོད་ཁེར་མ་ད་འདི་ར་མང་པོ་འཛང་དོན་ཆི་རེད། འཛིན། ཉི་མ་ཨོ་ཚང་སེར་པོ་ཨ། དང་ནི་ཁྱོད་ཆི་རེད་ཟེར་ན། ཕ་མ་བཟང་པོ་དང་ཁོར་ཡུག་བཟང་པོ་བཀའ་དྲིན་ཁྱོད་རང་སློབ་གྲྭ་ནང་སོང་ནས་ཁྱོད་རིག་གནས་ཡག་པོ་རེད་སོང་ལེ། ཁྱོད་རྒྱ་ཡིག་ཐོག་ནས་ཤ་ར་ར་ཡིན། བོད་ཡིག་ཐོག་ནས་ཤོ་ར་ར་ཡིན། རྒྱ་སྐད་ཐོག་ནས་ཀང་ཀང་ཀང་ཡིན། བོད་སྐད་ཐོག་ནས་ཀི་ཀི་ཀི། ཨོ་ཡ། ད་དུང་དེ་མ་ཚད་མདོ་དབུས་ཁམས་གསུམ་གི་ཐོག་བོད་སྐད་དེ་རྒྱག་དགོས་ན་ལྷ་ས་སྐད་རྒྱག་རེད་ལ་ཁྱོད། ཡང་སྙིང་དོ་རེད་ལ། ཨ་ཡ། ཨ་མདོ་སྐད་རྒྱག་རེད་ལ་ཁྱོད། ཆུ་ཚོད་རྒྱག་རེད། སྤྲང་མོ་ཆུ་རྒྱག་མ་མ་ལེ། པེ་ཙ་པེ་ཙ། ཨོ་ཡ། ཁམས་སྐད་རྒྱག་དགོས་ན་ད་ཤེས་ཡོང་གི་མེད་རེད། དེ་སྲས་མོ་སྒྲོལ་མ་ཚོ་དེ་ད་ལྟ་རེད་ལ་ཁྱོད། ཨ་ཡ། ནག་ཆུ་སྐད་དེ་རྒྱག་དུས་ས་ལ་རྒྱབ་ལེ། ཤ་དང་ཤ་དང་། ཤ་དང་ཤ་དང་ཚོ་དེ་ཡག་སེ་ཕ་ཤ་རེད་རྒྱག་ནག་ཆུ་སྐད་ནག་ཤེས་ནག་ཤེས་རེད། ནག་ཆུ་སྐད་རྒྱག་དགོས་དུ་འགྲོ་བ་ལ། འོ་དེ་གའི་ཐོག་ས་ཆ་ག་ན་ཡིན་ན་སྐད་གོ་རྒྱུ་དེ། ཁྱད་ཆོས་རེད། དགེ་མཚན་རེད། གཟའ་ལ་བཤད་དགོས་ནི་རེད་ལེ། ཉི་མ་འོ་ཙང་རན་རན་མི་བྱེད། ཐོང་ཐོང་མི་བྱེད། སྨན་སི་སྐོར་དྲ་དྲ་རེད། སྐྱེས་ལོ་ད་རྩེ་སྟོད་བྱེད་ཀྱི་རྩེ་སྟོད་དུ་ད། ཉི་མ་འོ་ཙང་ཟེར་བ་ཡ། ཡེ་ཤེས་འདི་ནས་མི་ཡག་ཏུ་ཡ་ཡེ་ཤེས་ཀྱི་ཁེ་ར་མ་རྫུན་ད། ཁ་མི་ཡག་ཏུ་ཟེར་ཞིག་ཡ། ཁ་གྱོ་ར་ད་མི་ཡག་ནས་སོང་སྣ་མི་ཡག་གི་མི་ངེ་མི་ཡག་གི་མི་ད། ངོ་ཆུ་ད་མི་ཡག་གི་མི་སྣ་ཆུ་དོ་སྐྱིད་པ་རེད་ལེ། སྨན་སི་སྐོར་དྲ་དྲ་རེད་དོ། ཨང་གི་ཅག་རོང་དང་ཅི་ཨ་ཡག་འདི་ལེ་ཡ། ཀརྨ་པ་ཆེན་ཆེན། བུ་བསོད་ནམས་ཅན་སུ་འདྲ་ཟིག་གི་བདག་པོ། ཨ་རོ་ཤི། རྩེད་མོ་ཟེར་ལས་དགའ་དགའ་ཐང་ཅིག་ད་མི་ཤེས་བལྟས་ན་དེ་འདྲའི་རེད། ལྷ་རིན་པོ་ལགས་ངོ་མ་ཡག་པོ་བ་ལས། དེ་ཁར་སྐད་ཆ་བཤད་དགོས་ན་དེ་ནས་སྒྱུ་རྩལ་རྫི་ས་འདྲ་དེ་འདྲའི་བ་ལས་རེད། དེ་ནས་ང་རང་ཚོ་གླུ་ལེན་དགོས་ན་སྐད་ངག་དེ་འདྲའི་གི་གཞས་གཏོང་དགོས་ན་དེ་འདྲའི་བ་རེད། ད་སྤྱིར་བཏང་གི་གཞས་གཏོང་ཚད་དེ་སྐད་གླུ་ལེན་རྒྱུ་གི་སྐད་དེ་འདི་ཁ་ཁ་སོ་སོ་རེད། གླུ་ལེན་ཤེས་དེ་དེ་ནས་གཞས་དེ་དང་ཡང་དེ་གཉིས་དེ་སྐད་དེ་ཁ་ཁ་སོ་སོ་རེད། ཁོ་གཉིས་ཏོག་ཙམ་འདྲ་ལེ་མ་རེད། དེ་ནས་གླུ་ལེན་རྒྱུ་དང་མདོ་འཛིན་བྱེད་རྒྱུ་དང་། ཨོ་ཡ། དེ་ནང་བཞིན་གྱི་གཞས་གཏོང་རྒྱུ། ཨའི། ད་བླ་མ་ཕལ་ཆེར་ལ་ཡེ་ཤེས་འཛམ་གླིང་གི་ཆ་རྐྱེན་དེ་ངས་ད་འཛོམས་མེད་ཀྱི་དེ། ཨ་ཙི། སྲས་མོ་སྒྲོལ་མ། ངས་བལྟས་ན་ཁྱོད་རང་གི་ཁོར་ཡུག་དེ་ད་མི་ཟེར། ཨ་ཙི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལྕགས་རི་མ། བཀྲ་ཤིས་བདེ་ལེགས། སྲས་མོ་སྒྲོལ་མ། ངོ་མ་བཤད་ན་ཁོར་ཡུག་ཡག་ས་དང་། ནང་འགྲོ་ནང་ལ་མཐོ་ཚད་ག་ཚད་ཡོད་ན། དེ་ནི་མོ་རང་གི་ཆ་རྐྱེན་དེ་ཏྲ་ཏྲ་དྲང་མོ་རེད་ཀྱི་ཡོད་ལེ་རེད། རེད་དེ། ཡང་སྲས་མོ་སྒྲོལ་མ་ཚེ་སི་ཁྲོན་འདྲ་ལ་བཞག་བཞག་ན། ཡང་དུས་ཚོད་རིང་ཐུང་དེ་ངས་ཨེ་འདོད་ན་སོང་ནས་ཨ་ཅག་བཀྲ་ཤིས་ལ་སེམས་ཁུར་དྲང་མོ་འཁེལ་ཨ། རེད། གྲོགས་པོ་རྣམ་པ་ཚོ། མི་གི་རིན་ཐང་ནི་རྡོ་ནང་བཞིན་ཟིག་ཡིན་རེད། རྡོ་ཟེར་རྒྱུ་དེ། ངོ་མ། རྡོ་ཁོ་རང་རིན་པོ་ཆེ་བཙོང་སའི་གི་ཁོར་ཡུག་དེ་ན་མ་བཙལ་ན། ཁོ་ཚེ་སི་ཁྲོན་ལ་བཞག་བཞག་ན། མི་གང་ལྟ་མཁན་ཡོད་མ་རེད། རྒྱུ་མཚན་དེ་ནང་ཁོར་ཡུག་དེ་ན་ལ་ཚེ་མྱོང་མཁན་མ་གཏོགས་རྡོ་གི་རིན་ཐང་ཤེས་མཁན་མི་གཅིག་ཡང་ཡོད་མ་རེད། དེ་བས་ཀྱང་མགྲོན་ཁང་ནང་ལ་བཞག་བཞག་ན། དེ་རྡོ་དེ། ལྟད་མོ་ལྟ་མཁན་གྱི་སྐུ་མགྲོན་དེ་ཚོ་གི་འདི་རྡོ་ཡག་པོ་ཅིག་འགི་བསམ་བསམ་འདྲ་མ་གཏོགས་གི། དེ་རྡོ་གི་རིན་ཐང་དེ་ཤེས་མཁན་གྱི་མི་དེ་ཧ་ཅང་ཉུང་ཉུང་ཡིན་རེད། ངོ་མ་ཁོ་རང་རིན་པོ་ཆེ་ཉོ་ཚོང་བྱེད་སའི་གི་ཁོར་ཡུག་དེ་ན་བཙལ་སོང་ན། དེ་ནི་སྲས་མོ་སྒྲོལ་མའི་གི་རིན་ཐང་དེ་སྔ་མའི་ཧ་གོ་ལེ་རེད་ཨ། དེ་འདྲའི་ཨེ་རེད་ཞིག་མི་ཐམས་ཅད། ཨ་ཙི་དེ་འདྲའི་འདྲ་ཟིག་གཏམ་དཔེ་ཅིག་ཡོད་རེད། དེ་འདྲའི་འདྲ་ཅིག་ཡིན་ད་ལེ་རེད། བཀའ་དྲིན་ཆེ། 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 ག་ད་ཁྱོད་མ་ནི་ཡོང་ཚ་དེ་ལས་ཨ་མ་དེ། ཨ་མ་དེ། ངའི་མ་འབད་ཙང་གར་ཡོང་ཡོད་ལ། ད་འབད་ཙང་གར་ཡོང་དེ་ནི་མི་ཚོ་རྒྱག་འགྲོ་ལ་ཆུ་ཚོད་12་རེད་ཆི་རེད། ཀླུ་ཕིང་ཤ་ཨ། སོ་བསྟན་ཁ་ན་ཁྱེད་འགྲོ་རོ་ད་ཨ། ཧྲ་ཁ་ན། ཚང་མ་གི་བསྔོ་བ་སྨོན་ལམ་གྱི་བཟོ་རོགས་གྱིས། མེ་ཡོང་དེ་དང་སི་ཏུ་དེ་གཉིས་ཚང་མ་ལ་བསྔོ་བ་སྨོན་ལམ་རྒྱ་མ་ཆུང་བ་ཅིག་མཛད་དགོས་རོགས་ཞེས་ཁ་དྲོ་བཀྲ་ཤིས། དེ་ནས། དེ་ནས། ལོ་ལོ་ལོ། དོ་ཁུ་བཟོ་རོགས་ཅིག་དགའ་གི་དང་དོ་ཁུ་ཅིག་བཟོ་རོགས་ཞེས། བཀྲ་ཤིས་ཚེ་རིང་ལོ་བརྒྱ། ད་ནི་སྲས་མོ་སྒྲོལ་མ་ཡང་ད་རེས་སྤོས་ལྡན་གྲོང་ཁྱེར་ལ་ཡོང་རྒྱུ་ན་ཁྱོད་ཨ་སི་ན་འདི་ལ་རུ། ཨ་སི་ན་ནས་དེ་འདྲའི་བཟོ་ནས་བཙལ་འོང་ཟེར་རེད། ང་འོང་ཨ་ཕ་བསྡད་ས་ཀྱི་ནང་ནས་བཙལ་འོང་དུས་དེ་ནས་ངེད་གཉིས་ཡོང་ཟེར་གི་ར་གོ་ཕ་ད་དངོས་གནས་དྲང་སྲོང་གི་ཅིག་འབྲི་ཐེ་དེ་ཁ་ཞབས་ཐེ་ཟེར་ཁ་འདྲ་དེ་ཁ་སོང་དུས་ཕ་ཡང་ན་གཉིད་སེང་ཚོང་གྲོང་འདྲ་དང་ཡང་ན་ཅིག་ཆུ་ཚོད་གི་ར་གོ་ཅིག་ངེད་གཉིས་ཡུལ་ལུང་གཅིག་པ་འདྲ་ཅིག་ཡིན་མ་རེད། དེ་ནི་ཕ་ཅིག་དེ་འདྲའི་གི་འབྲི་ཆེན་པོ་ཞབས་ཆེན་པོ་འདྲ་བཟོ་གི་རེད་ལེ། ཧ་ཅང་གི་དེ་འདྲའི་རེད་སོང་ཟེར་རེད། ཨོ་དེ་འདྲའི་བཟོ་དུས་ཐ་ན་ང་ཚོ་ཞི་མི་ཐམས་ཅད་ཡིན་ན་དེ་ནང་བཞིན་གི། ད་ཁོང་ཉན་ན་ཁྱི་ནང་སྐྱེ་རེད་ནི་ང་ལས་ཟེར་ང་འདྲ། དེ་འདྲ་བསམ་བློ་གཏོང་དུ་མཁན་མང་པོ་ཡོད་ས་རེད་དེ། ཡིན་ན་ཡང་ཁི་ད་ནི་ཞི་མི་ཐམས་ཅད་སྤྱི་བཏང་གི་དེ་གི་ས་ཤེས་ཆེ་མི་དགོས་ད་དེ། ཡིན་ན་ཡང་ད་ངེད་གཉིས་རྩེད་མོ་ན་ཁྱི་ཚང་ཚང་ཁ་ཚང་ཆེ་རེ་རེ་དེ་འདྲའི་ཟེར་འདི་རེད། དངོས་གནས་དྲང་སྲོང་གི་དེ་འདྲའི་ཟེར་འདི་རེད། ཡིན་ན་ཡང་གི་ཁྱེད་ཀྱི་འདྲ་མི་འདྲ་མི་ཧ་འདྲ་ཁྱེད་རྒྱག་མ་འདུག་མི་ཁྱེད་ཀྱི་སོང་ཤ་རྫུས་རྫོ་ས་རྩ་ཁ་རོ་ཉི་མ་འོ་ཙང་ཟེར་བ་པོ་སྤྲད་བསྡད་ཡོང་། དེ་ངེད་གཉིས་ནི་བཙལ་ནི་དགེ་སློང་རེད་དེ། ངེད་ནི་དེ་ངེད་གཉིས་སེང་གཉིས་འདྲ་རེད་དེ། ཁྱེད་ཁ་ནི་དེ་ཁྱེད་དེ་ཁྱེད་དེ་དེ་རེད། ཁྱེད་ཁག་པོ་རེད་དེ་ཚ་རེད། ཁག་དོང་ནི་ཁག་པོ་རེད་དེ་ཚ་རེད། ཁག་དོང་རེད་སོང་རེད། དོང་ནི་རེད་ལ་ལ་རེད་ལ་ལ་རེད་སོང་། སྲས་མོ་སྒྲོལ་མ་དེ་དེ་ཁྱེད་ཁོ་ཅག་བཀྲ་ཤིས་ཉལ་དེ་དེ་ཁོ་ག་རྩ་རྫས་དང་གཏོང་རྒྱུ་བཟོ་ལེ་རེད་དོ་ཨ། ཨོ་དེ་འདྲ་རེད་འདི་རེད། ལོ་བརྒྱ་ཐང་ཆད་དེ་ནི་ངས་ཙམ་ཤེས་མ་ཨ་གི་ཡེ་ཤེས་ཤེས་མ་ཨ་གི་ཡེ་ཤེས་ཤེས་མ་ག་ཚོད་ཡོད་ཚང་མ་གི་ཡོད་སང་ཆེ་གི་བེ་སི་དེ་ལེ་ལེ་ལེ། ཉི་མ་ཨ་ཚང་ཟེར་བ་རེད། ངས་ཆ་ལེན་རེད། ཆ། ཆ་ལེན་འདི་ཅི་ཟེར་ར། དང་མོ་ལེན་ཤེས་ཤོག་མ་ཡི་གེ་འོག་གི་ལ་ད་ང་། ཧ་མ་རེད། ཡིན་སོང་ཐུ། ད་ངས་དྲང་མོ་འདོན་ཤེས་མ་ཡི་གེ། ཡི་གེ་དོན་ནས་ཁྲི་གདུགས་ཉི་མ་འདྲ་ཞིག་དེ་ནི་ཁྲི་གདུགས་ཉི་མ་རེད། ད་ངས་ཕ་ཆེན་རྗེས་དུས་སོང་། ད་ནི་ཟླ་བ་འདྲ་ཞིག་སྲིད་བྱུང་ཟེར་གི། སྲིད་སོང་སྤྲོ་སོང་། ཨོ་ཡ་ཨོ་ཡ། ད་ཤ་ཚ་མོ་དྲང་མོ་གླེང་། ཨོ་ཡ་མང་པོ་དྲང་མོ་གི་ཁ་དྲོ་བཀྲ་ཤིས། ཁྱེད་བསམ་ཁྱེད་བསམ་དོན་འགྲུབ་པ་ཤོག་ད་ནི། ཨོ། ད་ནི་ད་འདྲ་ཡིན། ད་ནི་ཨ་ཡེ་ངེད་གཉིས་ཀྱི་གླུ་གི་ཉམས་ལེན་བཟོ་ཨ། ད་ནི་ཨ་ཡེ་ཡེ་ཤེས་ཀྱི་ལྕགས་རི་མ་ཐང་ཆེན་ཡིན་ན། ད་ནང་རྒྱུད། ཁམས་ཕ་སང་འདྲ་ཙི་མྱི་རྒན་འདྲ་ན་ར་ར་ཕི་ན་རེ་ན་ཁྲིད་བོད་ནས་ཚར་ས་ཆི་ཆི་ཡིན་ནས་ཟ་འགའ་ཟེར་ག་འདྲ་ཅིག་གི་དྲན་མི་འདུག་མགོ་ཨ་བ་ཆ་ཁོ་ཨ་བ་ཆ་འདི་སྲས་མོ་སྒྲོལ་མ་མོ་ཨ་བ་ཆ་འགྲོ་འདི་ད་སང་སང་འདྲ་དེའི་ནང་བཞིན་གི་ཨན་ཨན་ཆོན་ཆོན་ཨ་ཡིན་ཡོང་ཡང་ཧྲི་ཨན་ཨན་ཆོན་རུ་གུ་འོ་དེ་ཧྲིན་པེན་དུ་ཧ་ཨན་ཨན་ཆོན་ཆོན་ཨ་ཡིན་མི་ཀྲི་ཏའོ་ལ་མི་ཡོང་ཨ་ཀྲི་འདི་ངའི་ཧྥན་སི་མང་པོ་བྱེད་གི་འདུག་སོང་ཟེར་ད་ཀྲི་འདི་ཧྲི་ཨ་ཆི་ཟེར་རྫོགས་དགོས་ཨ། ད་ང་མ་ད་ད་སེ་གི་སེ་བསམ་འགྲོ་ཨ་ཅ་ར་མ་ཧེ་ཧེ། སེ་ཇ་ཐང་ཅིག་ཚ་པོ་སེ་འདུག་ད་གྲང་མོ་འདྲེ་ཡོད་ལེ་རེད་ད། ཆ་འཛིན་པོ་འགན་ཆེན་པོ་རེ་འགན་ཐང་ཆེན། ཨ་ཙི་དེ་འདྲ་རེད་གི་ཚེ་རིང་བཀའ་དྲིན་ཆེ། ད་ནི་དེ་འདྲ་བཟོ་དུས་ད་ན་ལ་ད་ལི་ཅི་དེ་ཅི་གཏོང་རེད། ཅན་ཐོ་མེད་ཅི་འདྲ་ར། ཕ་མ་རེ། ཡིན་སོང་པོ་ད་ང་མ་ཚེ། ཕ་མ། ཡང་ཆོག་ཙེ་ཅོག་དང་། ཅི་ན། ཕ་མ་རེ་བཟང་པོ་སྲིད་པ་རེ་སེ་ཁྲི་གདུགས་ཉི་མ་འདྲ་ཤོང་འདྲ་རེ་ཤོང་། ཁྲི་གདུགས་ཉི་མ་འདྲ་ཤོང་འདྲ་རེ་ཤོང་། ཁེ་ན་ཁེ་ཅན་ཁེ་ཅན་ག་གང་ནི་ཙེ་ཉན། དེ་ཚོ་སོ་རྗེས་མ་དེར། ཅམ་ཡམ་ད། ཕ་ཅི་འདི་ཡམ་དྲང་མོ་རེད། དེ་ཡ་ཆི་དྲ། ཁ་ན་མ། ཁ་ལ་ཡི་སི་སི་ཡོད། ཡི་སི་སི་ཡོད། དེ་ཡ་ཆི་དྲ་ཙི་ལ་ཆི་དྲ། མ་ཅི་དེ་དང་། ཁྱོད། གཞུང་འདི་ར་དེ་སེ། མ་རྒན་འདྲ་དེ་སེ། ཨ་རེ། ཨོ་མ། ཡང་འདྲ་སོང་། ཨ་ཡ། ཡ་ད་ཡིད་ཀྱི་གཏོང་དེ་ནི་ངས་ཚང་ཆུ་ཚོ་སྦྱིན་གོ། ཁྱོད་སྐད་རྒྱག་ཚོད་ཆ་ཆེ་གི་ས་ཁྱོད་ལྟོས་གི་ཨ། ཡ། ཕ་མ་རེ་བཟང་པོ་སྲིད་པ། བྱུང་འདྲ་རེ་བྱུང་། ཨོ་ཁྲི་གདུགས་ཉི་མ་འདྲ་བྱུང་འདྲ་རེ་བྱུང་། ཁྲི་གདུགས་ཉི་མ་འདྲ་བྱུང་རེ་བྱུང་། ཨོ་འཛམ་བུ་གླིང་ལ་འཕྲོ་སོང་འཕྲོ་རེ་སོང་། ཨོ་འཛམ་བུ་གླིང་ལ་འཕྲོ་སོང་འཕྲོ་རེ་སོང་། ཕ་མ་རི་སོ་པོ་སི་པོ་རེ་སི། ཅོ་ནི་ཟླ་བ་འདྲ་བྱུང་འདྲ་རེ་བྱུང་། ཨོ་ཅོ་ནི་ཟླ་བ་འདྲ་བྱུང་འདྲ་རེ་བྱུང་། ཅོ་ནི་ཟླ་བ་འདྲ་བྱུང་འདྲ་རེ་བྱུང་། ཨོ་འཛམ་བུ་གླིང་ལ་གསལ་བྱུང་གསལ་རེ་བྱུང་། ཨོ་འཛམ་བུ་གླིང་ལ་གསལ་བྱུང་གསལ་རེ་བྱུང་། གསལ་རེ་བྱུང་། འཛམ་བུ་གླིང་ལ་གསལ་སོང་། ཁྲི་རབ་བཀྲ། 怎么样？没有思考的渣渣吗？这个不严重啊。怎么样？དེ་སྐད་དེར་ཚ་ཆིང་འདྲ་ཆེ་རེད་མ་གི་པ། མར་མར་རེད་མ་གི་པ། ད་ལྟ་གོ་ནི་དེ་འོང་། འོ་ཡ། དོ་ཁུར་མེད་ཚེ་ཚང་མ་དོ་ཁུར་ཟེར་གྱི། མི་གི་སེམས་ཅན་ནང་ས་ཨ་ན་དོ་ཁུར་བཟོ་རོགས་གྱིས། ལོ་བརྒྱ་ཐང་གི་དོ་ཁུར་མེད་ཚེ་ཚང་མ་དོ་ཁུར་བཟོ་རོགས་གྱིས། སེམས་ཅན་གི་འདིའི་ནང་ལ་མཉམ་གི་ཕལ་ཆེར་700་རེད་འགྲོ། འདིའི་ནང་700་གི་ཡ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་ནི་སེམས་རེད་མ་ད་ཁྱོད་དཀའ་ལས་རེད་དེ། ཨ་ལ་ཉན་རྒྱུ་རེད། ལ་ཉན་རྒྱུ་རེད་ངེས་བ། ད་གའུ་ཚ། ཕ་མ་རེ། གང་ད་འདྲ་ཅི་རེད་སྐད་རེ་མ་བྱེད་ཡ། ཅི་རེད་སྐད་རེ་མ་བྱེད་འདི། ཕ་མ་རེ་བཟང་པོ་ཧོ་སེ་པོ་རེ་སེ་ཁྲི་གདུགས་ཉི་མ་འདྲ་བྱུང་འདྲ་རེ་བྱུང་། ཨོ་ཁྲི་གདུགས་ཉི་མ་འདྲ་བྱུང་འདྲ་རེ་བྱུང་། ཁྲི་གདུགས་ཉི་མ་འདྲ་བྱུང་འདྲ་རེ་བྱུང་། ཨོ་འཛམ་བུ་གླིང་ལ་འཕྲོ་བྱུང་འཕྲོ་རེ་བྱུང་། འཛམ་བུ་གླིང་ལ་འཕྲོ་བྱུང་འཕྲོ་རེ་བྱུང་། ཡག་མོ་རེད་མི་འདྲ། ཡག་མོ་རེད་དེ། རེད་དེ་སྐད་གྲགས་རེད། ཀའོ་ཡག་ཞིག་ཕ་མ་རེ་བཟང་པོ་ཧ་སེ་པོ་རེ་སེ་ཅོ་ནི་ཟླ་བ་འདྲ་བྱུང་འདྲ་རེ་བྱུང་། ཨོ་འཛམ་བུ་གླིང་། བུ་དེ་དེ། ཡ་དེ་ག་ཚོད་དེ་རེད། མ་རེ་བཟང་པོ་སེ་པོ་རེ་སེ་འཛམ་བུ་གླིང་ལ་འཕྲོ་བྱུང་འཕྲོ་རེ་བྱུང་། ཨོ་འཛམ་བུ་གླིང་ལ་འཕྲོ་བྱུང་འཕྲོ་ རིག་གཞུང་། ཨ་ག་རེ་ཕ་མ་ཨ་རེ་ཡ་ཡ་སང་པ་ཡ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 ་ཨ་ཡ་ཡ་ཁྲུ་ཡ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 ་ཁྲུ་དུ་ཡ་སང་ཉི་མ་ཡ་སང་འདྲ་ཨ་ཡ་ཡ་ཡ་སང་། ཁོང་འདི་ཕ་ཡི་གི་རེད་ད་ཐོ། ཅིག་ཁོང་འདི་ཕ་ཡི་གི་རེད། ཁྱེར་གོ། ཕ་ཏྲ་ཏྲ་ཡོད་དགོས་པ། སྐད་འཕྲིན་ནང་དེ་ཁོ་རྒྱ་བ་ལགས་དེ། འོ་ཡ་ལོ་རྒྱ་ཐང་ཆུ་ཉི་མ་ཨོ་ཙང་སེམས་པོ་སོ་འོ་ཡ་ཚེ་རེ་ཨ་ལོ་རྒྱ་ཐང་ཆུ་དོ་ཁུ་མེད་དུ་ཚང་མ་དོ་ཁུ་ཅིག་དོ་ཁུ་མེད་ཚེ་ཨ་ན་འཛག་ཙོག་ཙོག་ཅིག་ཨ་ནི་ང་སྒོ་རྒྱ་ལས་མི་སི་རེད་མ་ཐེ་ཨ་པའི་པའི་ཚེ་རེ་ལོ་རྒྱ་ཟང་ས་དེ། དོ་ཁུ་ཅིག་དོ་ཁུ་ཨ་ན་འཛག་ཙོག་ཙོག་ཅིག་ཨ་ན་འཛག་ཙོག་ཙོག་ཅིག་འཛག་ཙོག་ཙོག་འཛག་ཙོག་ཙོག་ཅིག་མི་སོང་ནོ་རེད་ལས་མ་སོང་ནི་ང་རེད་མ། འཛག་ཙོག་མི་འབབ་ཤོག་ཁུ་རེད་ལས་མ་འཛག་ཙོག་ཙོག་མི་མགོ་སུ་རྒྱ་ནོ་ས་འཛག་ཙོག་ཨ་ན་འཛག་ཙོག་ཙོག་ཅིག་ཙོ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 ག་གཅིག་གཉིས་ཙི། ཙེ། གཉིས། གསུམ། བཞི། འཛག་ཙོག་པོ་འདི་འགྲོ་རོགས་ན་རྒྱ་ཡིག་མ་མ་མ་ཟིག་གི་དེ་དེ་དེ་ཙོག་ཙོག་རེད་ཚར་འོ་ང་། ད་ན་ཆེ་ཆེ། ཅི་རེད་ད། མི་མགོ་བཞི་རྒྱ་ནང་ཙོག་གཏོང་ཡིན་ལ། ཅི་རེད་ད། ད་ཚང་མ་ཚུར་ལེན་ཡིན་གི་རེད། ཕ་ཆོས་སུ། འདི་ཚོ་སྤེལ། ཚ་འདི་ཤི་ཏེ། སྤེལ་འདི་ཚོ་སྒེར་སྤྲོད། བས། ཅི་མོ། འོ་ཡ། ཧ་ལ་ཡེ། ལ་ར་ཚོ་ལ་མོ། ཧ་རོ་ལ་ལ་རེ་ལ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 ་མོ་ཟི་ལ་ལ་རེ་ལ་ལ་རེ་ཚོ་ལ་མོ་ད་ལ་ལ་རེ། དྲང་རེ་མ་ད་ནི། ཡ་དེ་ནི་ཚེ་རིང་ལོ་བརྒྱ་ཙམ་ས་དེ། ཨོ་ཡ། ན།